རིང་འདི་ནས་བཀའ་ཤག་ལ་ནན་པོར་དང་འབོད་སྐུལ་ཞུ་ཡ་གཅིག་ལ། དེ་ཤང་གི་དོན་གྱི་བདག་པོ་དགུང་ལོ་སྐུའི་གནས་བབ་དང་བསྟུན་པའི་ཐོག་ནས་དེ་ནི་སྐུ་ངལ་ག་ཚད་གསོ་ཐུབ་ཐུབ་གསོ་དགོས་ཡ་གི་བཀའ་ཤག་ངོས་ནས་རེད། བཀའ་སྤྱི་གཉིས་ཆ་ངོས་ནས་གསུང་འདེབས་ཞུ་དགོས་ཡ་གཅིག་དང་། དེ་ནི་མཇལ་ཁ་དེ་ཚོ་ཉུང་རུ་ཉུང་རུ་གཏོང་དགོས་ཡ་དང་། དེ་ནི་གསོལ་ཇ་དེ་ཚོ་ཉུང་རུ་ཉུང་རུ་བྱེད་དགོས་ཡ་དེ་ཧ་ཅང་གི་ག་རེ་ཟེར་ན་སྐབས་ལ་བབ་པའི་ཆ་དང་དུས་སུ་བབ་པའི་གཏམ་ཞིག་རེད་འདུག་བསམ་བསམ་སུ་དྲན་བསྡད་ཀྱི་འདུག་དེ་ཡིན་དུས་ཤང་གི་དོན་གྱི་བདག་པོའི་བ་དེ་འདྲའི་གི་བརྙན་ཐུང་གི་སྔ་མ་ཞིག་བཀའ་སློབ་ཞིག་འགྲོ་བསྡད་ཀྱི་འདུག་དེ་སོང་གསར་དུ་ཡོང་རྒྱུ་འགྲོ། དེ་ཚོ་གཞི་བཟུང་པའི་ཐོག་ནས་ལག་ལེན་འགྲོ་དགོས་ཡ་དེ་ཁ་ཞེ་གཉིས་མེད། དེ་ཡིན་དུས་དེ་ལ་བཀའ་གསུང་བཅུ་སྒྲུབ་ཟེར་གི་ཡོད་རེད། དེ་ཚོ་བྱས་འདུག་དེ་ནས་དེ་དང་མཉམ་དུ་ད་རེས་སྐུ་ངོ་གཅིག་གིས་དྲི་བ་བཏང་ཡོང་དུས་ཨ་རི་མཇལ་ཁ་ཐད་བྱས་ནས་དཔལ་ལྡན་སྲིད་སྐྱོང་ག་རེ་གསུངས་ཟེར་ན། དཔལ་ལྡན་ཆོས་རིག་བཀའ་བློན་ག་རེ་གསུངས་ཟེར་ན། ཨ་རི་ལ་དེ་ནས་མཇལ་ཁ་གཏོང་མེད་གསུངས་སོང་། དེ་ཡང་ཏག་ཏག་རྩ་ནས་བྱུང་མ་སོང་། ཤང་གི་དོན་གྱི་བདག་པོ་ཨ་རི་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་གསར་རྙིང་གཉིས་ཆ་གི་མཇལ་ཁ་གཏོང་འདུག་མ་ཚད་པའི་དོན་དུ་ནི་ཨ་རིའི་སྤྱི་འཐུས་གཉིས་དང་ང་ཚོ་གསུམ་དེ་ཤང་གི་རིན་པོ་ཆེ་ཨ་རི་ལ་ཆིབས་བསྒྱུར་ཐོག་མ་བསྐྱོད་པའི་སྐབས། མགྲོན་ཁང་སྒོ་འགྲམ་ལ་ཡང་ང་ཚོ་གསུམ་ལྕགས་སྒོ་ཕྱི་ལོགས་ཕུད་ནས་དེ་ནས་སྤུ་གུ་ཁུར་བསྡད་མཁན་འདྲ་འདུག་སྡེ་པ་ཕྱི་ག་ནང་བཞིན་དེའི་ནང་ལོགས་ལ་མགྲོན་ཁང་ནང་ལོགས་ལ་མཇལ་ཁ་གཏོང་སོང་། དེ་ཡིན་དུས་དེ་ཚོ་ལ་མཇལ་ཁ་གཏོང་མ་སོང་ཟེར་རྒྱུ་དེ་དངོས་གནས་སུ་མ་རེད་ཟེར་རྩིས་ཞུ་འདོད་བྱུང་སོང་། དཔལ་ལྡན་ཚོགས་གཙོ་མཆོག་ཁ་ཚུར་དྲི་བ་ཁ་ཤས་དྲིས། དེའི་ལན་འདེབས་དེ་དཔལ་ལྡན་ནང་སྲིད་བཀའ་བློན་གྱིས་གནང་སོང་སྟེ་འདོད་པ་ཁེངས་པ་ཞིག་བྱུང་མ་སོང་། དེ་ཡིན་དུས་བསྐྱར་དུ་དྲི་གི་ཡིན། དེ་ཁ་ཚུར་ངས་ས་གནས་ཁག་ལ་ས་ཆ་གསར་སྒྲུབ་ཉོ་བའི་ཐད་ལ་ཁ་ཤས་ཤིག་འདུག་དེ་ག་རེ་ག་རེ་རེད་ཟེར་ན། ད་ས་གནས་གཅིག་དངོས་སུ་སྨོས་ནས་ཉོས་ཡོད་པ་གི་བཀའ་ལན་ཕེབས་སོང་། ཡིན་ན་ད་དུས་ས་གནས་ཁག་ཅིག་ཞིག་ཉོས་ཡོད་པ་གོ་ཐོས་བྱུང་། དེ་བདེན་པ་ཡིན་དང་མེད། དེ་ནས་ས་གནས་དེ་གི་དབྱེ་ཁག་ག་ཚད་ཉོས་ཡོད་མེད། ས་གནས་དེ་གི་མ་འོངས་པའི་ལས་འཆར་ག་རེ་ག་རེ་བྱེད་ཀྱི་ཡོད་མེད། དེ་ཚོ་གསལ་པོ་གནང་རོགས་ཟེར། དེའི་མཉམ་དུ་དེའི་ས་ཆ་ཉོ་སྒྲུབ་བྱས་པ་དེ། འགྲོ་སོང་སྔོན་དང་བཀའ་འཁྲོལ་རྗེས་ལ་བྱས་པ་དང་རེད་དང་མ་རེད། དེ་ཡིན་ན་དེ་ནི་སྒྲིག་གཞི་དང་འགལ་ཡོད་དང་མེད། དེ་ཚོ་གསལ་པོ་ཞིག་གནང་རོགས་གནང་ཅེས་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་རྗེས་འཇུག་གི་གནས་སྡུད་ཀྱི་ཆེད་ལ་ས་ཆ་གི་ཆེད་ལ་སྔོན་མ་གྲོས་ཚོགས་སྔོན་མའི་གི་སྐབས་ལ་དེ་ནི་བཀའ་འཁྲོལ་སྤྲད་བཞག་པ་དེ་གི་དེ་ནི་ག་བ་ག་བ་རྒྱག་ཡོད་ཟེར་རུང་ས་གནས་ཁ་ཤས་ཁ་ཤས་ཤིག་མིང་འབོད་གནང་སོང་སྟེ། ཡིན་ནའི་ངས་ཞུ་ཡ་དེ་ལ་ཕོན་ཆེན་པོ་ཞུ་བ་དེ་ལ་རྗེས་འཇུག་བསྡད་ཆོག་མ་ཤེས་ནས་དེ་ཚོ་ས་གནས་གི་དོད་འདྲ་བོ་སྤྲད་ནས་འབུམ་4་སྤྲད་ས། 8་སྤྲད་ས། 10། 15། 20་སྤྲད་ས་དེ་ནས་འདུག་དེ་ག་རེ་བྱས་ནས་སྤྲད་རེད། རྗེས་འཇུག་གི་སྡོད་ཁང་མ་རྒྱག་པ་བྱས་དེ་ཚོ་ལ་དོད་ག་རེ་བྱས་ནས་སྤྲད་དགོས་ཡོད་རེད། དོད་བྱེད་ཡག་ལ་དབང་ཆ་ག་ནས་སྤྲད་སོང་། དེ་གཅིག་དེའི་རྗེས་ལ་ལན་འདེབས་ག་རེ་ཕེབས་རེད། རྗེས་འཇུག་བསྡད་ཆོག་གི་ལས་གཞི་ཞིག་འགྲོ་བཞིན་པ་ཡིན། དེ་ལས་གཞི་དེ་ད་ལྟའི་གི་བཀའ་འཁྲོལ་མ་ཐོབ་ན་ལས་གཞི་དེ་འགག་འགྲོ་ས་རེད་ཟེར། གྲོས་ཚོགས་ར་བའི་མདུན་ནང་ལ་སྤྱི་འཐུས་ཀྱི་ཞིང་མགོ་ལ་ལག་པ་ཤོར་སོང་། དེ་ཤོར་ཡ་དེ་སྔོན་མ་གི་རྗེས་འཇུག་བསྡད་ཆོག་གི་བཀའ་འཁྲོལ་སྤྲད་ས་དེ་གི་རྗེས་འཇུག་གི་ཁང་པ་མ་རྒྱག་པ་ཅིག་ད་ཤ་དེ་ག་རེ་བྱས་ནས་བཀའ་འཁྲོལ་ཞུ་དགོས་རེད། ཡང་ན་མ་འདང་བ་རེད། མ་འདང་ཡིན་ན་སྔོན་མ་བཀའ་འཁྲོལ་ཞུ་ལ་འདང་མ་སོང་ཟེར་ཡང་བསྐྱར་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས། ད་དེ་མ་ཆོག་པ་བྱས་སྔོན་མའི་གི་བཀའ་འཁྲོལ་སྤྲད་བཞག་པ་དེ་གཞན་གི་དོད་གི་པེ་ཤག་སྤྲད། ད་ཡང་བསྐྱར་ཞིག་ལས་གཞི་འགྲོ་དགོས། དེ་ད་རེས་བཀའ་འཁྲོལ་མ་ཐོབ་ན་འགག་འགྲོ་གི་འདུག་ཟེར་ཏེ་གནད་དོན་ག་བ་ཐུག་སོང་ཟེར་གྱི་དེ་ཡིན། ད་ནང་བཞིན་གྱི་དུད་ཚང་800་ལྷག་ཟིག་གི་དེ་ནས་གི་ད་ཡོད་ཟེར་ལ། དུད་ཚང་800་དེ་གི་མི་རེ་རེ་དང་བཅས་པ་གཞི་གྲངས་གཞིས་ཆགས་ག་བ་ཡིན་མེད། གཞི་གྲངས་ག་བ་ཡིན་མེད། དེ་ཚོ་ཚང་མ་ཁ་གསལ་པོ་ཞིག་དེ་རིང་སྡིངས་ཆའི་མདུན་ནང་ཕུལ་རོགས་གྱིས་ཞེས་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་ངས་ཁ་སང་སློབ་ཕྲུག་གྲངས་961་ལ་དེ་ནས་ས་ཡ་72,02,9544་དེ་ནས་ཕོན་ཆེན་པོ་སྤྲད་གི་ཟེར་རེད། དེ་མ་རེད། དེའི་སྟེང་དུ་ཉམ་ཐག་དང་སྐྱོ་གནས་ཚང་མ་ཡོད་ཟེར་གསུངས་སོང་། དེ་ཡིན་ན་ང་ཚོ་འདི་གི་ལག་པ་ནང་སྤྲད་བསྡད་པའི་ཤོག་ལྷེ་འདིའི་ནང་ལོགས་ལ་སློབ་ཕྲུག་རང་ལ་མ་ཟད་ཁ་གསལ་པོ་མི་འདུག་ཡང་ན་ཁ་གསལ་པོ་བྲི་དགོས་རེད། ཡང་ན་འདི་ནང་བྲི་སྟངས་དེ་ནོར་རེད་པས། དེ་ནོར་ན་ངས་ཁ་ཚུར་དྲི་བ་གཏོང་སྟངས་ཡང་ནོར་རེད། ངས་འདི་གི་ཡིན་ན་ནོར་མེད་ན་ངས་དྲི་བ་གཏོང་སྟངས་ནོར་མེད། མེད་པའི་རྒྱུ་མཚན་དེ། ས་གནས་ནས་ཐད་ཀར་གཞི་བདག་ཐག་གཅོད་ཞུས་པའི་སློབ་ཕྲུག་གྲངས་961་བཅས་ཡོད་པ་དེ་དག་ལ་ཚོང་ལས་བདག་མ་ཧོང་གོ་དེ་ནི་ས་ཡ་72,022,9550་བཅས་དགོས་འདུན་ཞུ་དང་ཞུ་མུས་ཡིན་ཟེར་བྲིས་བཞག་འདུག་ད་ག་ནང་བཞིན་ངས་ཁ་ཚུར་དེ་ནི་རོགས་ཚོགས་མ་རག་པ་རེད་པས། འོ་ན་རོགས་ཚོགས་གར་ཆད་སོང་བ་རེད་པས་ཟེར་ནས་རོགས་ཚོགས་མ་རག་པ་ཡང་དེའི་འོག་ལ་གསལ་པོ་འདུག་ག་རེ་ཟེར་ན། ཉམ་ཐག་གསར་པ་ལ་ངོ་བཞེས་ཞུ་ཁུངས་གཞི་བདག་ཚོགས་ཐག་མ་ཐུབ་པ་ཟེར་འདུག་ཚོགས་ཐག་མ་ཐུབ་པ་ཟེར་འདུག་ཚོགས་ཐག་མ་ཐུབ་པ་ལ་ནང་སྲིད་ལས་ཁུངས་ཀྱིས་མ་དངུལ་ནས་བཏོན་པའི་ཚོང་ལས་དེ་དགོས་འདུན་ཞུར་ཟེར་ལབ་བཞག་འདུག་དེ་ཡང་འདས་ཚིག་བྲིས་བཞག་འདུག་དེ་ཡིན་དུས་འདི་གི་ནང་སྲིད་ལས་ཁུངས་ཀྱི་འབུམ་ཡང་བྲིས་མི་འདུག་ཡང་གྲངས་ཀ་དེ་གསལ་པོ་གནང་རོགས་གནང་ཟེར། གཞི་བདག་ཚོགས་མ་ཐུབ་པ་བྱས་དེ་ལ་ནང་སྲིད་ལས་ཁུངས་དངུལ་འགྲོ་གནང་ན་དངུལ་མོ་ག་ཚད་གནང་ཡོད། དེ་ཡང་གསལ་པོ་གནང་རོགས་གནང་ཟེར་གྱི་དེ་ཡིན། གཉིས་ནས། ད་དེའི་འོག་ལ་ད་ག་རེ་གང་དེ་ལ་ཉམ་ཐག་དེ་ཅི་ཡོད་ད་གདམ་དགོས་ཡོད་ན། དོན་ཚན་གཉིས་པ་གསུམ་པ་ནང་ཉམ་ཐག་དེ་ཚོ་གདམ་ལོགས་ཀ་ལོགས་ཀ་ལོགས་ཀ་འདུག་ད་དེའི་གང་ལ་དེའི་སློབ་ཕྲུག་གི་གྲངས་དེ་ཚང་མ་ཡར་བསྡམས་པ་ཡིན་ན་ས་ཡ་78,559,944་འགྲོ་བཞག་འདུག་དེ་ག་རེ་བྱས་ན་དེ་རེད། ཉམ་ཐག་གི་གདམ་འདུག་ཉམ་ཐག་གི་གདམ་ལ་ག་ཚད་ག་ཚད་འགྲོ་ཡོད་མེད། ཉམ་ཐག་གི་གདམ་དེ་ལ་གཅིག་འདུག་དེའི་གོང་ལ་དེ་ནི་ག་ཟེར་ད་ཡོད། ད་ དང་བཟོས་ཉུང་མཐའ་མི་གྲངས་145འི་ཁོངས་ནས་མི་གྲངས་114་ལ་གཞི་བདག་གི་ཚོད་ལྟ་གི་ཚོད་གནས་ཀྱི་བསྡོམས་དེ་ག་ཚད་འདུག་དེ་ཚོ་ཚང་མ་གསར་པ་གསར་རྐྱང་འདུག་དེ་ཡིན་དུས་བློ་གྲོས་དང་ཉམ་ཐག་ཚང་མ་བསྡོམས་ཏེ་ལོགས་ཀ་ལོགས་ཀ་རེད་ཤག་འདུག་དེ་ཡིན་དུས་མ་འཁྲུལ་བ་ན་ང་ཚོ་འདི་འདྲ་བའི་དྲི་བ་ག་རེ་དྲིས་ན་དྲི་བ་དེ་ལན་གསལ་པོ་ཉན། དེ་ནས་ལན་གནང་རང་གནང་མ་གཏོགས་ང་ཚོ་དྲི་བ་དྲིས་བཞག་པ་དེ་ལ་ལན་མ་ཡིན་པ་ལན་ལོགས་ཀ་རྒྱག་བསྡད་པའི་རྣམ་པ་མང་པོ་ཞིག་ཆགས་བསྡད་འདུག་